བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྱུང་འགྱུར་ལོ་འགའ་ཤས་ནང་གཞིས་བྱེས་བོད་མི་མཉམ་འཛོམས་ཕལ་ཆེར་ཡོང་ཐུབ་ཀྱི་རེད་ཅེས་བོད་ནས་རྒྱ་གར་དུ་གནས་མཇལ་ལ་ཕེབས་པའི་བོད་པ་ཚོར་བཀའ་སློབ་སྩལ་གནང་མཛད་འདུག། སྤྱི་ཚེས་29ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་བོད་ནས་གནས་མཇལ་ལ་ཕེབས་པའི་བོད་པ་ཁག་ཅིག་ལ་བཀའ་སློབ་སྩལ་གནང་བའི་སྐབས། ད་ལྟ་བར་དུ་བོད་ཅེས་འཛམ་གླིང་འདིའི་ཐོག་གནས་ཐུབ་པའི་རྒྱུ་རྐྱེན་གཙོ་བོ་དེ་ནི་བོད་རྒྱ་ཆེའི་མི་མང་གི་ཧ་ལས་པའི་སེམས་ཤུགས་ལས་བྱུང་བ་རེད། རྒྱ་མིས་དྲག་གནོན་ཤུགས་ཆེ་བྱེད་བཞིན་ཡོད་ཀྱང་། བོད་མི་མང་གི་སྙིང་སྟོབས་དང་ལྷག་བསམ་ལ་འགྱུར་བ་མེད་པར་བསྡད་པར་བརྟེན་ནས་འཛམ་གླིང་འདིའི་ཐོག་ལ་ཡང་དོ་སྣང་ཇེ་ཆེར་འགྲོ་གི་ཡོད། མགོན་པོ་གང་ཉིད་ད་ལྟ་དགུང་གྲངས་81ལ་ཕེབས་ན་ཡང་སྐུ་ཁམས་ཧ་ཅང་བདེ་པོ་ཡོད། འབྱུང་འགྱུར་ལོ་འགའ་ཤས་ནང་ཏན་ཏན་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བ་ཕལ་ཆེར་ཡོང་ཐུབ་ཀྱི་རེད། ཁྱེད་རང་ཚོ་བློ་བདེ་པོ་བྱས་ནས་སྡོད། གལ་འགངས་ཆེ་ཤོས་དེ་ནི་གཞོན་ནུ་ཚོས་སློབ་སྦྱོང་བྱ་རྒྱུ་དང་དཔལ་འབྱོར་ཡར་རྒྱས་གཏོང་རྒྱུ་དེ་རེད། དཔལ་འབྱོར་འདུ་འགོད་བྱས་ནས་རྒྱས་སྤྲོས་བྱ་རྒྱུ་མ་ཡིན་པར། མི་སྐྱོ་པོ་ཚོར་སློབ་སྦྱོང་ཐོག་རོགས་རམ་བྱ་རྒྱུ་དང་སློབ་གྲྭ་དང་སྨན་ཁང་འཛུགས་སྐྲུན་བྱ་རྒྱུ་བྱེད་ཐུབ་ན་ཡག་པོ་རེད། རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱེད་བཞིན་ཡོད་ཙང་ཁྱེད་རང་ཚོ་དུས་འཁོར་དབང་ཆེན་སྐབས་སྡོད་ཐུབ་ཀྱི་མེད་པར་སེམས་ཁྲལ་གཏན་ནས་མ་བྱེད། བོད་ཟླ་11པའི་ཚེས་13ནས་15བར་དུ་དུས་འཁོར་དབང་ཆེན་དངོས་གཞི་འཁེལ་གྱི་ཡོད། སྐབས་དེར་ཁྱེད་རང་ཚོས་སྨོན་ལམ་ཡག་པོ་རྒྱག་དགོས་པའི་སྐོར་བཀའ་སློབ་སྩལ་གནང་འདུག། དེ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱལ་ས་ལྡི་ལིར་གཞིས་ལུས་བོད་པ་ཚོ་དུས་འཁོར་དབང་ཆེན་ཞུ་བར་བཅར་མི་ཐུབ་མཁན་ཚོར་དབང་འོག་ཏུ་ཚུད་རྒྱུའི་གནང་བ་སྩལ་གནང་ཡོད་པའི་སྐོར་བཀའ་སློབ་སྩལ་གནང་བཞག། ད་ཁྱེད་རང་ཚོ་ད་དེ་དུས་འཁོར་དབང་ཆེན་ལ་བསྡད་མ་ཐུབ་མཁན་ད་ཁྱེད་རང་ཚོ་བློ་ཕམ་ཞེ་དྲག་བྱེད་དགོས་མ་རེད། ཨ་ནི་བོད་ཟླ་11པའི་ཚེས་པ་ཨ་ནི་13 14 15འདི་ཡི་དེ་དུས་འཁོར་གྱི་ཨ་ནི་དབང་ཨ་ནི་སྟ་གོན་ཨ་ནི་དཀྱིལ་འཁོར་ལ་ཞུགས་པའི་སྐོར་དེ་ནས་དངོས་གཞི་བྱས་ཉི་མ་གསུམ་པོ་དེ་འདུག་བྱེད་ཀྱི་རེད་ས། དེ་དུས་ཁྱེད་རང་ཚོ་བོད་ནས་ཚུར་སྨོན་ལམ་བརྒྱབ་བྱས་ཤེས་སོང་ང་། ཨ་ནི་ཁྱེད་རང་ཚོ་དད་པ་ནི་གཡོ་བ་མེད་པ་རེད། དེ་འདྲ་ཡིན་དུས་ངས་དེ་ནས་ཨ་ནི་ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་དངོས་གནས་དྲང་གནས་ཀྱི་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོད་པ་དེ་ཡིན་དེ་ངས་དབང་གི་དམིགས་འོག་ལ་ཡར་བཅུག་བྱས་སྨོན་ལམ་རྒྱག་གི་ཡིན། དེ་བཞིན་དུ་རྒྱ་ནག་ནང་ལ་ཡ་ཨ་ནི་རྒྱ་རིགས་ནང་པ་ཞེ་པོ་ཅིག་ད་ཕོན་ཆེན་པོ་ཡོད་རེད། ཅིག་དེ་ཚོའི་ནང་ནས་ཡང་ཅིག་དབང་ཞུ་འདོད་ཡོད་པ་དེ་འདྲ་ཏན་ཏན་ཡོང་གི་རེད། ས་དེའི་ཚང་མ་ལོག་ངས་དེ་དམིགས་འོག་ལ་ཡ་བཅུག་བྱས་ངས་སྨོན་ལམ་རྒྱག་གི་ཡིན། ཨ་ནི་དབང་ཐོབ་ཀྱི་རེད་འདུག་ཟེར་ཨ་ཤེས་སོང་ང་། ཁྱེད་རང་ཚོ་ཡང་བློ་རུ་ཞེ་པོ་ཅིག་ཕམ་བྱས་ཅིག་ཞེ་པོ་ཅིག་སེམས་མ་སྐྱིད་པ་བྱེད་དགོས་མ་རེད་འདུག་ཟེར་ཨ། མཚོ་སྔོན་དགེ་འོས་སློབ་ཆེན་གྱི་ལྷོ་ངོས་དགེ་རྒན་དང་ལས་བྱེད་པའི་སྡོད་གནས་ཐོག་ཁང་10དང་ཁྱིམ་ཚང་414ཡོད་པ་དེ་དག་ཟི་ལིང་གྲོང་ཁྱེར་སྲིད་གཞུང་གིས་གཞུང་ལམ་འཛུགས་སྐྲུན་ལ་ཁ་གཡར་ནས་སྡོད་གནས་ཐོག་ཁང་དྲུག་གཏོར་དགོས་ལུགས་དང་། དེའི་གུན་གསབ་ལ་མི་ཊར་གྲུ་བཞི་མ་གཅིག་ལ་རྒྱའི་སྒོར་མོ་8500སྤྲོད་རྒྱུ་ཁས་བླངས་འདུག། རྗེས་སུ་ཞིང་ཆེན་སྲིད་གཞུང་གིས་ཆོག་མཆན་མེད་པའི་ཁར་ཐོག་ཁང་བཞི་གཏོར་དགོས་ལུགས་བཤད་ཙང་། དེ་གའི་ཡུལ་མི་བདག་པོས་ངོས་ལེན་གནང་མེད་པ་མ་ཟད། འབྲེལ་ཡོད་འཛིན་སྐྱོང་གིས་བསྐྱར་ཞིབ་དགོས་པའི་དགོས་འདུན་བཏོན་འདུག། ད་ལོའི་ཕྱི་ཟླ་12པའི་ཚེས་8ཀྱི་ནམ་སྨད་དུ་ས་རྐོའི་འཕྲུལ་འཁོར་གྱིས་ལྐོག་ཏུ་རྩིག་པའི་ར་བ་དུམ་བུ་ཞིག་གཏོར་བའི་རྗེས་སུ། ཚེས་28ཉིན་ཁུལ་དེའི་ཉེན་རྟོག་པ་དང་གྲོང་ཁྱེར་དོ་དམ་པ་མི་སྣ་200ལྷག་ཙམ་གྱིས་སྣེ་ཁྲིད་ནས་ཡུལ་མིའི་སྡོད་གནས་ཐོག་ལ་ཡང་གཏོར་འགོ་བཙུགས་པར་བརྟེན་ནས། དགེ་རྒན་ཆེན་མོ་བ་དང་ལས་བྱེད་པ་50ལྷག་ཙམ་གྱིས་ངོ་རྒོལ་བྱས་ཀྱང་། སྤྱི་ཚེས་29ཉིན་བཙན་དབང་གིས་སྡོད་གནས་ཐོག་ཁང་གི་ར་བའི་རྩིག་གྱང་ཡོད་ཚད་འཕྲུལ་འཁོར་གྱིས་གཏོར་ཡོད་པ་མ་ཟད། ཉེན་རྟོག་པས་མི་མང་དཔུང་སྡེབ་ཀྱིས་ཟིང་ཆ་བསླངས་པའི་ཉེས་མིང་བཙུགས་ནས་མི་གཉིས་འཇུ་བཟུང་ཀྱང་བྱས་ནས་ཆུ་ཚོད་8ཀྱི་བཀག་ཉར་བྱས་པའི་རྗེས་མི་གཉིས་པོ་དེ་དག་གློད་གྲོལ་བཏང་ཡོད་པ་རེད། ད་རེས་གཏོར་བཤིག་བཏང་པའི་ཐོག་ཁང་དེ་དག་ནི་2002ལོར་གསར་རྒྱག་བྱས་པའི་དགེ་རྒན་ཆེན་མོ་བ་དང་ཆེད་ལས་མཁས་པའི་སྡོད་ཁང་ཡིན་ཞིང་། མཚོ་སྔོན་དགེ་འོས་སློབ་ཆེན་གྱི་ལྷོ་ར་རུ་གནས་སྡོད་ཡུལ་མི་ཚོས་ཐེངས་མང་པོར་སློབ་གྲྭའི་འགོ་ཁྲིད་དང་གཅིག་གཅིག་ཀླད་ཀོར་ཉེན་རྟོག་ཞུ་གཏུག་ཁང་ལ་ཞུས་ཀྱང་དོན་འབྲས་སོན་མེད་པ་རེད་འདུག། གནས་མཆོག་རྡོ་རྗེ་གདན་དུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་སྤྱི་ཚོགས་ཞབས་ཞུའི་ལས་དོན་སྐོར་ འདི་གའི་ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་སྤེལ་བ་ཞིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་འདི་ལོའི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་བཞིན་ཕྱི་ལོ་2017་ཕྱི་ཟླ་དང་པོའི་ཚེས་2་ནས་14་བར་རྒྱ་གར་བི་ཧར་མངའ་སྡེ་གནས་མཆོག་རྡོ་རྗེ་གདན་དུ་གནང་གཏན་འཁེལ་ཡོད་པ་བཞིན། ད་ལྟའི་ཆར་དུས་འཁོར་དབང་ཆེན་ཞུ་ཆེད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོ་ཉིན་རེ་བཞིན་འབྱོར་དང་འབྱོར་བཞིན་ཡོད་སྟབས། དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་དབུས་བོད་མིའི་སྒྲིག་འཛུགས་ནས་འགན་གཙོ་བོར་བཞེས་པའི་ཐོག་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། དེ་མིན་ཚོགས་པ་ཁག་མཉམ་རུབ་ཐོག་ཕྱོགས་མཐའ་ཁག་ནས་ཕེབས་བཞིན་པའི་ཆོས་ཞུར་བཅར་མཁན་ཚོའི་ཆེད་དུ་སྣེ་ལེན་གོ་སྒྲིག་དང་མཐུན་འགྱུར་རོགས་སྐྱོར། དེ་མིན་དྲིལ་བསྒྲགས་དང་གཙང་སྦྲ་ལ་སོགས་པའི་སྤྱི་ཚོགས་དང་བླངས་ཞབས་ཞུ་གནང་མུས་ཡིན་པ་དང་། དེ་ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པའི་སྐབས་སྤྱི་ཚོགས་ཞབས་ཞུའི་ཆེད་དང་བླངས་ཚོགས་མི་250་ལྷག་ཕེབས་ཡོད་པ་དང་། ཁོང་རྣམས་སྡེ་ཚན་ཁག་དགུ་ལ་ཆ་བགོས་ཀྱིས་སྤྱི་ཚོགས་ཞབས་ཞུ་གནང་མུས་ཡིན་སྐོར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ནས་འགྲེལ་བརྗོད་གནང་གི་འདུག་ག་ན་བསྡད་ཀྱི་འདུག་གསལ་བསྒྲགས་ཁང་འདུག་ཆགས་བསྡད་ཀྱི་ཡོད། དེ་ག་ནང་བཞིན་ཛ་དྲག་གི་རོགས་རམ་རེད། ཛ་དྲག་གི་རོགས་རམ་འོག་ལ་ཡ་ཨ་ནི་ཅིག་མེ་ཌི་ཀལ་ཊིམ་བྱས། ད་ག་ནང་བཞིན་ཨ་ནི་ཅིག་འདས་གྲོངས་བྱུང་བའི་གི་དེ་ཁོ་རང་ཚོ་ལ་ཡ་རོགས་པ་བྱེད་ཡས་དང་། ད་ག་ནང་བཞིན་ད་ལོ་ང་ཚོ་ཝིལ་ཅེར་གྱི་ང་ཚོ་འདུག་གྲ་སྒྲིག་བྱས་ཡོད་རེད། འདི་ནས་བདེ་སྲུང་གི་ང་ཚོ་ད་སྡེ་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནས་བབས་ཚུགས་ཁག་ལ་ཡ་ད་ལྟ་ག་ཡ་རེལ་ཝེ་སི་ཊེ་ཤན་རེད། ད་རིང་ནས་འགོ་བཙུགས་བྱས་པཊ་ན་རེལ་ཝེ་སི་ཊེ་ཤན་ལ་ང་ཚོ་ཡོད། པཊ་ན་གནམ་ཐང་ལ་ཡང་ང་ཚོ་འདུག་མི་ཁ་ཤས་བཞག་ཡོད། དང་བླངས་ཁ་ཤས་བཞག་ཡོད་རེད། དེ་འདྲའི་གི་ཐོག་ནས་རེད། ད་ག་ནང་བཞིན་ད་རྒན་གོག་དང་ཉམ་ཐག་དེ་འདྲས་བྱས་བྱས་ང་ཚོ་ད་ད་ལན་གྱི་དུས་འཁོར་དབང་ཆེན་ལ་ཡ་ད་ཅིག་མི་མང་གི་ཆེད་དུ་ལ་ཡ་ཨ་ནི་སྡེ་ཚན་དགུ་གི་ཐོག་ནས་ཨ་ནི་ང་ཚོ་ཞབས་ཕྱི་ཞུ་ཡ་དུས་སྟོན་དང་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན་ལགས། དེ་བཞིན་ཡང་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་ཡག་ལ། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་ཆེད་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་ཞུ་བ་མང་དག་ཞིག་ཕེབས་ཀྱི་ཡོད་དུས། ཁོང་རྣམ་པའི་ཆེད་དུ་གཞོན་ནུའི་གསལ་བསྒྲགས་ཁང་བརྒྱུད་སྐད་རིགས་འདྲ་མིན་ཁག་བརྒྱད་ཀྱི་ཐོག་ནས་གསལ་བསྒྲགས་ཞུ་བཞིན་ཡོད་སྐོར་དང་། དེ་བཞིན་ཡང་འདི་ལོའི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྐབས་དད་ལྡན་ཆོས་ཞུ་བ་ཡོངས་ཀྱི་ཆེད་སེར་བྱེས་ནད་འཕྲོད་ལྟ་སྐྱོང་ཚོགས་པ་དང་དབུས་བོད་ཀྱི་སྨན་རྩིས་ཁང་། དེ་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་རིན་མེད་འཕྲོད་བསྟེན་ཞབས་ཞུའི་ལས་འཆར་ཞིག་ཀྱང་གོ་སྒྲིག་ཞུས་ཡོད་པ་དང་། དེ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་དུས་འཁོར་དབང་ཆེན་སྐབས་ཆོས་ཞུ་བའི་འཕྲོད་བསྟེན་ཆེད་ས་ཁུལ་ཁག་འདྲ་མིན་དུ་སྨན་ཁང་བཞི་ཙམ་གོ་སྒྲིག་ཞུས་ཡོད་པ་དང་། ད་ལྟའི་ཆར་ཉིན་རེར་ནད་པ་གྲངས་130་ལྷག་ལ་གཟིགས་ཡོད་པ་དང་། དེའི་ནང་ནས་ཕལ་ཆེ་བ་མི་ཚོགས་མང་བ་དང་ཁོར་ཡུག་གཙང་མ་མེད་པའི་རྐྱེན་གྱིས་གྲོད་ཁོག་དང་ཆམ་པའི་ནད་གཞི་ཕོག་པ་ཤ་སྟག་ཞིག་ཡིན་སྐོར་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དགྲ་ཉིད་ཚེ་རྒྱལ་ལགས་ནས་འགྲེལ་བརྗོད་གནང་པ་དང་ཆབས་ཅིག་ཁོང་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་མཁན་ཆོས་ཞུ་བ་ཚང་མའི་ཆེད་དུ་ས་གནས་ཀྱི་བབ་དང་བསྟུན་ནས་སོ་སོའི་འཕྲོད་བསྟེན་ལ་ཐུགས་སྣང་གནང་དགོས་པའི་ལམ་སྟོན་འདི་ལྟར་གནང་གི་འདུག་ཆོས་ཞུ་བ་བཅར་མཁན་རྣམ་པ་ཚང་མ་ལ་ཡ་ས་གནས་ཀྱི་བབ་དང་བསྟུན་བྱས་ངས་ཞུ་ཡ་ལ་ཡ་ཨ་ནི་སོ་སོའི་འཕྲོད་བསྟེན་འདི་ལ་ཐུགས་སྣང་གནང་རོགས་གནང་། ལྷག་པར་དུ་ཡར་མར་ཕེབས་དུས་ཙམ་པ་ཡིན་གཅིག་མིན་གཅིག་ཁ་རས་སྐྱོན་རོགས་གནང་། ད་འདི་གི་ཆམ་པའི་གི་ན་ཚ་ལྟ་བུ་དེ་གའི་སྔོན་འགོག་ཐུབ་ཀྱི་རེད། དེ་ནས་ཆུ་མཆོད་ཡ་ཡིན་པ་ན་ཆུ་ཁོལ་མ་ཁོལ་གྲང་དེ་འདྲས་མ་གཏོགས་ཆུ་གང་བྱུང་མ་བྱུང་མ་མཆོད་ཡ། ལྷག་པར་དུ་ཞལ་ལག་རིགས་དེ་དེ་བ་ལམ་ཁ་གི་ཟུར་ལ་ཡ་དེ་ཐལ་ལས་དཀྱིལ་ལ་ཞལ་ལག་ཡོད་མཁན་དེ་ཚོ་ཅིག་གང་བྱུང་མ་བྱུང་མ་མཆོད་ཡ། ཅིག་སོ་སོའི་ཞལ་ལག་གོ་ཡག་པོ་མཆོད་ཡ། ཆུ་ཡག་པོ་མཆོད་ཡ། ཨ་ནི་ཁ་རས་ད་མདོར་བསྡུས་ནས་ཞུས་པ་ཡིན་ན་འཕྲོད་བསྟེན་ལ་ཐུགས་སྣང་གནང་རོགས་གནང་ཟེར། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གསེར་རྟ་བླ་རུང་སྒར་དུ་བཙུན་མ་བརྒྱ་ཕྲག་འགའ་ཤས་དུས་གཅིག་ཏུ་ཆེད་འབོད་བཏང་བའི་སྐབས། ཕྱི་རྒྱལ་བ་དགེ་བསྙེན་མང་པོ་ཞིག་ཀྱང་གསང་བའི་ངང་ཆེད་འབོད་བཏང་པ་དང་དུས་མཚུངས་གྲྭ་ཤག་གཏོར་བཤིག་གཏོང་བཞིན་ཡོད་པའི་གནས་ཚུལ་འདུག་ཟླ་བ་འདིའི་ཕྱི་ཚེས་28་ཉིན་གསེར་རྟ་བླ་རུང་སྒར་དུ་སློབ་གཉེར་བྱེད་བཞིན་ཡོད་པའི་མཚོ་སྔོན་མགོ་ལོག་རྨ་སྟོད་དང་རྫ་སྟོད་ཕྱོགས་ནས་ཡིན་པའི་བཙུན་མ་བརྒྱ་ཕྲག་འགའ་ཤས་སྡེབ་གཅིག་ཏུ་ཉིན་གཅིག་ལ་ཆེད་འབོད་བཏང་ཡོད་པ་དང་དུས་མཚུངས། རྒྱ་ནག་གིས་ཆེད་དུ་མངགས་པའི་མི་དེ་ཚོས་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་བཏང་དང་གཏོང་བཞིན་ཡོད་པ་རེད་འདུག་ད་དུང་བླ་རུང་སྒར་དུ་ནང་ཆོས་སློབ་སྦྱོང་བྱེད་བཞིན་ཡོད་པའི་རྒྱ་རིགས་དགེ་བསྙེན་དང་བཙུན་མ། དེ་བཞིན་ནུབ་ཕྱོགས་པའི་སློབ་གཉེར་བ་ཚོ་ཡང་གསང་བའི་ངང་ཆེད་འབོད་བཏང་ཡོད་པ་དང་། བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་ཀྱི་གྲྭ་བཙུན་ཆེད་འབོད་བཏང་པ་དེ་རྣམས་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གཉེར་བྱས་པའི་རྗེས་ལ་མ་གཏོགས་རང་ཁྱིམ་དུ་གཏོང་གི་མེད་པའི་གནས་ཚུལ་སྤེལ་བའི་ནང་བཀོད་བཞག་བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མང་ཚོགས་ཁྲོད་དུ་བོད་ཡིག་དང་ནང་ཆོས་ལ་སློབ་གཉེར་གནང་རྒྱུར་དོ་སྣང་ཆེ་རུ་འགྲོ་བཞིན་ཡོད་པའི་སྐོར། བལ་ཡུལ་དུ་ཡོད་པའི་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཚེ་ཐང་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བལ་ཡུལ་གྱི་ཧི་མ་ལ་ཡའི་མི་མང་ཚོའི་ཁྲོད་དུ་བོད་ཡིག་དང་ནང་ཆོས་སློབ་སྦྱོང་བྱེད་རྒྱུའི་ཐོག་ལ་དོ་སྣང་ཆེ་རུ་འགྲོ་བཞིན་ཡོད་འདུག་ང་ཚོ་ནང་པ་དེ་ར་ཡིན་ན་བོད་ཡིག་ལ་ཡི་དེ་ད་ལྟ་ཡི་ཅིག་མ་གཏོགས་ཀློག་ཤེས་ཀྱི་ཡོད་མ་རེད། ད་ལྟ་ཟླ་བ་བདུན་ཙམ་འགྲོ་སོང་། ད་དཔེ་ཆ་ཨོ་སོ་སོ་ཀློག་ཤེས་ཀྱི་འདུག་ད་དེ་དང་ནང་པ་ལ་ཡི་དེ་དེ་འདྲས་རེད་ཤག་ལ་ཡི་དེ་ང་རང་གི་ཧ་གོ་བ་ཅིག་བྱུང་སོང་། ཀརྨ་རྒྱལ་མཚན་ལགས་ནང་བཞིན་ཧི་མ་ལ་ཡའི་མི་མང་མང་པོ་ཞིག་གིས་ ཧི་མ་ལ་ཡ་གཞོན་སྐྱེས་དང་བུད་མེད་ཤེས་ཡོན་འཕེལ་རྒྱས་ལྟེ་གནས་ཁང་གིས་གོ་སྒྲིག་ཞུ་བཞིན་པའི་བོད་ཡིག་དང་ནང་ཆོས་འཛིན་གྲྭའི་ནང་སློབ་སྦྱོང་བྱེད་བཞིན་ཡོད་འདུག་ཚོགས་པ་འདི་ཡིས་ཕྱི་ལོ་2013ནས་བཟུང་དགུན་ཁའི་སྐབས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུ་བཞིན་པ་ལྟར། འདི་ལོ་ཡང་ཉེ་ཆར་གནང་སོང་། འགྲོ་བ་སེམས་ཅན་ཚང་མ་ལ་ཉེ་བར་མཁོ་བ་ཅིག་གལ་ཆེན་པོ་ཅིག་ཆགས་ཡོད་རེད། སྤྱི་ཟུར་སྒྲོལ་མ་མཚོ་མོ་ལགས་ནི་ལྟེ་གནས་ཁང་གི་འགན་འཛིན་ཡིན་པ་དང་། ཁོང་གིས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདིའི་སྐོར་གསལ་བཤད་འདི་ལྟར་གནང་བྱུང་། རིག་གཞུང་གཅེས་འཛིན་ཟེར་དུས་སྒང་ལ་ད་སོ་སོ་གི་སྐད་ཡིག་གཅེས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་དུས་སྒང་ལ་ང་ཚོས་འཛིན་གྲྭ་དེ་འདྲ་ཚོགས་བསྡད་ཡོད་རེད། འཛིན་གྲྭ་ནང་ནས་འཛིན་གྲྭ་ཁག་ཅིག་དེ་སྦྱོར་ཀློག་འཛིན་གྲྭ་རྐྱང་རྐྱང་ཅིག་ཚོགས་ཀྱི་ཡོད་རེད། ད་དེ་ཚོའི་ནང་ལ་ང་ཚོས་ཞལ་འདོན་དུས་རྒྱུན་གྱི་ཞལ་འདོན་དེ་ཚོ་གང་ག་ཁྲིད་གནང་བསླབ་གནང་གི་ཡོད་རེད། བསླབ་བྱས་ཁོང་ཚོས་ད་ངག་སྐྱོར་ཅིག་བྱེད་ཐུབ་མཁན་དེ་མང་པོ་ཅིག་ཡོད་རེད། ཡིན་ནའི་དོན་དག་མ་ཤེས་མཁན་ཡོད་རེད། ལྷག་པར་དུ་ད་ལྟ་བལ་ཡུལ་ནང་ལ་ད་ག་སོ་ཆོས་ལུགས་ཀྱི་ཡང་སྣ་མིན་སྣ་ཚོགས་གང་ག་འཕེལ་གྱི་ཡོད་དུས་སྒང་ལ་ང་ཚོ་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཅིག་མར་ཁྲིད་གནང་མཁན་ཅིག་དགོས་ཀྱི་འདུག་བསམ་བྱས། ད་དེ་འདྲ་ཅན་བྱེད་དུས་སྒང་ལ་ང་ཚོ་བཞུགས་སྒར་ལ་ད་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་མཚན་ཉིད་གྲྭ་ཚང་གི་དེ་ལ་ད་ལོ་ལྟར་ད་ལོ་མང་པོ་ཅིག་ཕ་གིར་ལ་དེ་གནང་གི་ཡོད་པ་དེ་ང་ཚོ་ཧ་གོ་གི་ཡོད། ཨ་ནི་བྱས་ཙང་འདུག་སེ་དེ་ཅིག་ཆོས་བརྒྱུད་གནང་པའི་སྐབས་ལ་ཧ་གོ་བྱས་ཨ་ནི་ང་ཚོ་གདན་འདྲེན་ཞུས་པ་ཡིན། ད་ལོ་འཕགས་པ་ཤིང་ཀུན་སྐོར་ལམ་དུ་ཆགས་པའི་རྒྱལ་སུམ་མདོ་དགོན་པའི་ནང་ནང་ཆོས་ངོ་སྤྲོད་ཉིན་བརྒྱད་རིང་འཚོགས་པའི་སྐབས། ཤར་པ། སྙེ་ཤང་། རྟ་མང་། བོད་པ་བཅས་ཉིན་ལྟར་མི་གྲངས་300ཙམ་གྱིས་མཉམ་ཞུགས་བྱས་ཡོད་འདུག་བོད་ཡིག་སྦྱངས་ནས་ཟླ་བ་8ཙམ་འགྲོ་མཁན་ཤར་པའི་བུད་མེད་ཞིག་གིས། དེང་སང་ག་ས་གར་བོད་ཡིག་ཐོག་ལ་དོ་སྣང་ཆེ་རུ་འགྲོ་བཞིན་ཡོད་ཙང་། ང་རང་ལ་ཡང་སྦྱང་འདོད་བྱུང་ནས་ད་ཆ་བོད་ཡིག་གང་འཚམ་ཤེས་ཀྱི་ཡོད་ཅེས་གསུངས་སོང་། Tibetan language पनि अलिअलि जान्ने भयो, अलिअलि बुझ्ने भयो। རྡ་རམ་ས་ལ་ནས་ཡིན་པའི་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ཕྱི་ལོ་2008ནས་བཟུང་བལ་ཡུལ་གྱི་གྲོང་གསེབ་ལ་སོགས་པའི་ས་ཁུལ་མང་པོའི་ནང་ནང་ཆོས་ངོ་སྤྲོད་གནང་བཞིན་ཡོད་ཅིང་། ཁོང་གིས་ཧི་མ་ལ་ཡའི་མི་མང་ཚོའི་ཁྲོད་དུ་ནང་ཆོས་ཀྱི་ཐོག་ལ་དོ་སྣང་དང་གོ་རྟོགས་ཆེ་རུ་འགྲོ་བཞིན་འདུག་ཅེས་གསུངས་སོང་། གང་ལྟར་2008ནས་བརྩིས་ན་ད་ལྟ་བར་དུ་ཞེ་དྲག་གི་ཡར་རྒྱས་ཕྱིན་ཤག་དཔེ་ཆ་ཀློག་ཡ་ཡིན་ནའི་འདྲ། དཔེ་ཆ་གི་དོན་དག་ཡིན་ནའི་འདྲ། དོ་སྣང་སྤྲད་ཡ་ཡིན་ནའི་འདྲ། འདི་འདྲའི་ཐོག་ལ་ཞེ་དྲག་གི་ཡར་རྒྱས་ཕྱིན་ཤག་བསམ་པ་འདྲ་ཞིག་དེ་འདྲ་བྱུང་སོང་། ཧི་མ་ལ་ཡ་གཞོན་སྐྱེས་དང་བུད་མེད་ཤེས་ཡོན་འཕེལ་རྒྱས་ལྟེ་གནས་ཁང་འདི་ལོ་10འི་གོང་ལ་འགོ་བཙུགས་པ་ཞིག་ཡིན་པ་དང་། འགན་འཛིན་སྒྲོལ་མ་མཚོ་མོ་ལགས་ཀྱིས་ཚོགས་པ་འདིའི་ལས་རིམ་ཁག་གལ་ཆེན་པོ་ཡིན་པ་ངོས་འཛིན་འདི་ལྟར་གནང་གི་འདུག་ད་ང་ཚོའི་ལས་ཀ་འདི་རྩ་བའི་མི་ག་སོགས་གཞི་རིམ་མི་མང་ཞེ་པོ་ཅིག་ལ་ང་ཚོས་ཞབས་ཕྱི་ཞུ་དགོས་རེད་དེ། ཡིན་ནའི་ཁོ་རང་ཚོའི་རེས་གཉིས་ཀྱི་མི་ཚེ་ནང་ལ་ཅིག་འགྱུར་བ་ཅིག་འགྲོ་གི་ཡོད་པ་འདི་དངོས་གནས་རེད་ཤག་ཞུ་ཡ་ཡིན། ད་ལོའི་ནང་ཆོས་ངོ་སྤྲོད་སྐབས་དམིགས་བསལ་ཉིན་གསུམ་གྱི་རིང་དུས་འཁོར་དབང་ཆེན་གྱི་ངོ་སྤྲོད་ཀྱང་གནང་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཐ་མན་གྲུ་ནས་ཚེ་བརྟན་ཡིན། རྒྱ་ནག་གཞུང་གིས་བོད་ནང་ལ་ཕྱི་རྒྱལ་གྱི་གསར་འགོད་པ་དང་མི་སྣ་སོགས་གཏོང་རྒྱུར་བྱང་ཀོ་རི་ཡ་ལས་ཀྱང་དམ་དྲག་ཆེ་རུ་སྤྲད་བཞིན་ཡོད་ཙང་། ཨ་རིའི་CNNགསར་ཁང་གི་གསར་འགོད་པ་བྱང་ཀོ་རི་ཡར་ཐེངས་མ་བཅུ་གྲངས་ཤིག་བསྐྱོད་བཅུག་ཡོད་ན་ཡང་། ཕྱི་ལོ་2006ལོ་ནས་བཟུང་བོད་ནང་བཏང་པ་ཐེངས་དང་པོ་ཡིན་པ་རེད། དེ་ཡང་རྒྱ་མིའི་ལྟ་སྲུང་དམ་པོའི་འོག་ཏུ་ད་ལོའི་ཕྱི་ཟླ་9པའི་འགོ་སྟོད་ལ། ཕྱི་རྒྱལ་གྱི་གསར་འགོད་པའི་རུ་ཁག་ཆུང་ཆུང་ཞིག་ཉིན་ལྔའི་རིང་བོད་ནང་ཁྲིད་པའི་ཁོངས་སུ་ཡོད་པ་རེད། ཨ་རིའི་CNNབརྙན་འཕྲིན་ཁང་གིས་ཐ་ན་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོ་ཡང་བོད་ནང་བསྐྱོད་རྒྱུར་དམིགས་བསལ་གྱི་ཆོག་མཆན་ཞུ་དགོས་ཀྱི་ཡོད་པ་སྐོར་སོགས་བཀོད་འདུག་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ལྷན་ཁང་གི་བློན་ཆེན་གཞོན་པ་ཟུར་པ་མཱ་ཅན་ཟེར་བ་དེར་ལྐོག་ཟ་རུལ་སུངས་དང་དབང་ཆ་བེད་སྤྱོད་ལོག་པར་བཏང་པའི་ཉེས་འཛུགས་འོག་ཁྲིམས་གཅོད་བྱས་ཡོད་པའི་གནས་ཚུལ་འདུག་རེས་གཟའ་པ་སངས་ཉིན་རྒྱ་ནག་དམར་ཤོག་ཚོགས་པས་དབྱིན་ཡིག་ཐོག་ཕྱི་ཕྱོགས་སུ་སྤེལ་བའི་གནས་ཚུལ་ལ་ལྟར་ན། མཱ་ཅན་ནི་དེ་སྔ་སྤྱི་བདེ་ཅུས་ཀྱི་བློན་ཆེན་དང་སྲིད་ཁྲིམས་ལྷན་ཁང་གི་དྲུང་ཆེ། ཆབ་སྲིད་ཅུས་ཀྱི་རྒྱུན་ལས་ཟུར་པ་ཀྲོའུ་ཡུང་ཁང་གི་སྐབས་ལ་རྒྱལ་ཁབ་བདེ་འཇགས་ལྷན་ཁང་གི་བློན་ཆེན་གཞོན་པའི་གྲས་སུ་ཡིན་པ་རེད། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།